བཀའ་དྲིན་ཆུང་ད་ལ། དེ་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 ད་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 དེ། ཨ་མ་ཨ་མ་ཨ་མ། བདེ་པོ་ཞིག་བཞུགས་ཨ། བདེ་པོ་ཞིག་བཞུགས་ཨ། སྤྱི་ལོ་1969ལོ་ནས་ནོར་ཝེའི་རྒྱལ་ས་ཨོ་སི་ལོར་བཅའ་བཞུགས་ཆུང་བདག་ཀོ་རིན་ལགས་ནི། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དང་། སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡོ་རོབ་སྤྱི་འཐུས་གནང་མྱོང་ཡོད་པ་མ་ཟད། ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཐོག་མ་གསར་འཛུགས་གནང་བའི་སྐབས་འགན་གཙོ་གྲས་བཞེས་མཁན་ཁོངས་སུ་ཡོད་པ་རེད། ཁོང་ཡུན་རིང་སྙུང་གཞིའི་རྐྱེན་པས་ཟླ་བ་འདིའི་ཕྱི་ཚེས་10ཉིན་གྱི་ཕྱི་དྲོར་ཨོ་སི་ལོའི་སྨན་ཁང་ནང་སྐུ་ཟླ་མའི་ཁལ་ལགས་ཟུར་བཞུགས་ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད། དེ་རིང་འདི་ག་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་ཁོངས་ལོ་ཤས་སྔོན་འདི་གའི་གསར་འགོད་པ་དཔའ་ཆེན་རྡོ་རྗེ་ལགས་ཀྱིས་དམ་པ་དེ་ཉིད་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། ཆུང་བདག་ལགས། ང་ཚོའི་བོད་ཀྱི་བུད་མེད་ཞེས་པའི་ལས་རིམ་འདིའི་ནང་ལ་བཅར་འདྲི་ཞིག་བྱེད་ཡས་ཀྱི་གོ་སྐབས་གནང་བ་དེ་ལ་ང་ཚོས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་དཔའ་ཆེན་ལགས། ཨ་ནི་ཆུང་བདག་ལགས། ང་འདི་བཀའ་འདྲི་ཞུ་གི་ཡིན། ཆུང་བདག་ལགས་དེ་ལ་ནོར་ཝེ་ནང་ལ་ཕེབས་ཡས་དེ་69འི་ལོ་ལ་རེད་འདུག་ཨ། ལགས་རེད། དེ་དུས་དགུང་ལོ་18བྱས། དགུང་ལོ་ཆུང་ཆུང་ཞེ་པོ་ཞིག་རེད་འདུག་ཨ། ལགས་རེད། ད་དེ་ལགས་འོང་གསུངས་དང་ལགས། 69ནང་ལ་ནོར་ཝེ་ནང་ལ་ཐོག་མ་ཡོང་དུས་ང་ལོ་18བྱས། ཨ་ནི་དེ་སྐད་ཡིག་སྦྱང་ཡག་ལ་འདུག་ཕྱིན། དེ་གའི་ཡོང་ཡག་དེ་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་ནས་འདུག་བཏང་གནང་རྒྱུ་ཅིག་རེད་སྔན་མ། ཨ་ནི་དེ་ལ་ཐོག་མ་དེ་ཕེབས་དུས་བོད་མི་ག་ཚོད་འདུག་ཨ་ནི་དེ་སྐད་ཡིག་སྦྱང་ཡག་ལ་སྐུ་ངལ་ག་རེ་ག་རེ་འཕྲད་གནང་སོང་། དེ་ཡོང་པའི་སྐབས་དེ་བོད་མི་10ཙམ་ཞིག་འདུག་གང་ཡིན་ཟེར་ན་ཐོག་མ་ང་རང་ཚོ་སྤྱི་ཚོགས་ནང་ལ་ཕལ་ཆེར་ཕྱི་རྒྱལ་ལ་སློབ་གྲྭ་གཞོན་པ་བཏང་གནང་རྒྱུ་དང་པོ་ཐོག་དང་པོ་དེ་ཕལ་ཆེར་ནོར་ཝེ་ཆགས། དེ་དུས་སྤུ་གུ་40ཙམ་ཞིག་དེ་ནོར་ཝེ་ལ་བཏང་གནང་། ང་མང་ཆེ་སློབ་སྦྱོང་ཚར་ནས་ཕར་ལོག་གནང་གྲུབ་ཤག་ཚར། ང་ཡོང་དུས་ཙམ་པ་ཁོང་ཚོ་10ཙམ་ཞིག་དེ་བཞུགས་ཤག་ང་ཚོ་10བྱས། ཨ་ནི་དེ་ནས་དེ་སྐད་དེ་སྦྱང་དགོས་དུས་ཨིན་ཇི་སྐད་རྒྱག་གི་མེད་དུས་སྐད་ཡིག་སྦྱང་ཡག་ལ་ལོ་གཅིག་ཙམ་ཕྱིན། སློབ་གྲྭ་ཕྱིན་ནས་སྐད་ཡིག་སྦྱང་། དེ་ནས་གཞུག་གུ་ལ་ཨ་ནི་ངས་ཀྱི་ད་ལས་ཀའི་སློབ་སྦྱོང་། ད་སྨན་པའི་སློབ་སྦྱོང་། ནར་སི་སློབ་སྦྱོང་ལོ་གསུམ་བྱས། དེའི་སྒང་ལ་དམིགས་བསལ་གྱི་ཡང་མཁས་དབང་ཁྱད་ཆོས་སློབ་སྦྱོང་བྱེད་ཡ་ལོ་གཅིག་བྱས། ལོ་བཞི་འདུག་སེ་བྱས། ཨ་ནི་དེ་ནས་གཞུང་གི་སྨན་ཁང་ནང་ལ་འདུག་སེ་ལས་ཀ་བྱས་ནས་བསྡད་ལགས། ཕྱག་ལས་གནང་ལོ་ག་ཚོད་བཞུགས་རེད། ལགས། ལོ་ཕལ་ཆེར་སྨན་ཁང་ནང་ལོ་20ཙམ་ལས་ཀ་བྱས་ཡོད་ཀྱི་རེད་པ། ཞོར་ལ་ཨ་ནི་སྤྱི་པའི་ལས་ཀ་བྱས་བྱས། ཨ་གཞུག་གུ་སྤྱི་པའི་ལས་ཀ་དང་སྨན་ཁང་ལས་ཀ་དེ་འདྲ་མཉམ་དུ་བྱེད་དུས་ཙམ་པ་ལ་དུས་ཚོད་མ་འདང་བྱས་དཀའ་ངལ་ཞེ་པོ་ཞིག་འཕྲད་འདུག་གུང་སེང་མ་རག་བྱེད་དུས། དེ་ཡིན་དུས་ཨ་ནི་ངས་ལས་ཀ་དེ་གཡུག་བཞག་དེ་ནས་98ལོ་ལ་ཨ་ནི་ང་ད་ལྟ་སུད་སི་དོན་གཅོད་ཐད་ཀར་བསྐོ་བཞག་གནང་ནས་ང་སུད་སི་ནང་ལོ་དྲུག་འདུག་སེ་ཕ་ག་དོན་གཅོད་བྱས་ནས་ཞབས་ཕྱི་ཞུས། ཨ་ནི་དེ་ནས་ཚུར་ཡོང་བྱས་ནས་ཨ་ནི་ཡང་ང་ཚོ་ད་ཡང་དེ་ནོར་ཝེ་ནང་ལ་ཨ་ནི་བོད་ནང་ལ་ཛ་དྲག་གནད་དོན་ཚགས་བྱེད་དུ་འདུག་སེ་བསྡད་ན་འགྲིག་གི་མི་འདུག་བསམ་ནས། ཨ་ནི་ཡང་སྤྱི་པའི་ཐོག་ལ་ང་ཚོ་དེ་བོད་དོན་ཚོགས་པ། བོད་དོན་ལས་ཁུངས་བྱས་པ་རེད། བོད་དོན་ཚོགས་པ་བྱས་པ་རེད། དེའི་ནང་ལ་ཅིག་སོ་སོས་ག་རེ་ཐུབ་ཐུབ་ཐུབ་དང་། ཨ་ནི་དེ་ཐོག་མར་ཡོང་པའི་སྐབས་དེ་གལ་ཆེ་ཤོས་དེ་ད་ལྟ་ནོར་ཝེ་རླུང་འཕྲིན་དེ་གལ་ཆེན་པོ་ཞེ་པོ་བཙུགས། དེ་དུས་བོད་ནང་ནས་གནས་ཚུལ་ཡོང་གི་མེད་དུས་ཕར་གནས་ཚུལ་བཏང་ཡ་དང་ཚུར་གནས་ཚུལ་མེད་དུས་འབར་མ་རེ་ཌི་ཡོ་དེ་མཐོང་སོང་། འདི་མཐོང་དུས་ཙམ་པ་ལ་ད་དེའི་སྐབས་ཀྱི་དོན་གཅོད་ད་ལྟ་ནོར་ཝེ་ས་ཁུལ་གྱི་དོན་གཅོད་དབྱིན་ལན་དོན་གཅོད་སྐལ་བཟང་སྟག་ལྷ་ལགས་རེད། ཁོ་རང་ཕེབས་པའི་སྐབས་བྱས། དེ་ཨ་ནི་དེ་བྱེད་དུས་ད་ང་ཚོས་དེ་འདྲ་བྱུང་རོགས་བྱས་ན་ཡག་པོ་ཡོང་ས་རེད་བསམ། དེ་དུས་ད་ཅིག་བརྙན་ལམ་བཟོ་རོགས་བྱེད་རེད། དེ་ཡིན་ནའི་དེ་དུས་ང་ཚོ་ལ་ཆ་ག་ས་གྲ་སྒྲིག་དེ་འདྲ་གང་ཡོད་མ་རེད། དེ་ཡིན་ནའི་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་དོན་ཐོག་ལ་མང་པོ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད། འདིར་ཡོད་པའི་བོད་པའི་སྤྱི་ཚོགས་ཆུང་ཆུང་དེ་ཅག་ང་ཚོ་ཧ་རུ་བ་རུ་བྱས་བྱས་ནས་ནོར་ཝེ་རླུང་འཕྲིན་འདུག་ལོ་20སྔོན་ལ་འདུག་བཙུགས་ཐུབ་སོང་ལགས། སྤྱིར་བཏང་བྱས་པ་ཡིན་ན་ད་ཕྱི་རྒྱལ་ཡོང་མཁན་ཕལ་ཅིག་བོད་པ་ཕལ་ཆེར་ཅིག་སོ་སོའི་གི་འཚོ་བའི་དོན་དག་ལ་ཡོང་གི་ཡོད་རེད་བ། ལགས་རེད། ཡིན་ནའི་ད་མང་པོ་ཅིག་ལ་ཅིག་སྤྱི་པའི་གི་ལས་ཀ་བྱེད་དགོས་བསམ་པ་ཡིན་ནའི་དེའི་གི་སེམས་ཤུགས་དེ་དང་དེ་གའི་སྙིང་སྟོབས་དེ་ག་ཡོད་པ་ཡིན་ནའི་དུས་ཚོད་ཀྱི་ཆ་ནས་རེད། གང་ཅིའི་ཐོག་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད། ལགས་རེད། ཡིན་ནའི་ཆུང་བདག་ལགས་ཀྱིས་ད་རྒྱུན་རིང་པོ་ཞེ་པོ་ཅིག་བོད་པའི་སྤྱི་དོན་ཐོག་ལ་སྐུ་ལས་སྐྱོན་ཡས་དེ་སེམས་ཤུགས་དང་སྙིང་སྟོབས་འདྲ་དེ་ཅིག་ག་འདྲའི་འདྲ་ཅིག་སླེབས་ཀྱི་འདུག་འདི་གསུངས་དང་། ད་གལ་ཆེ་ཤོས་དེ་འདི་རེད་བསམ། ཕ་མས་ཆུང་ཆུང་སྒང་ནས་ག་དུས་ཡིན་ན་སློབ་སྦྱོང་ཚར་སོང་ན་བོད་གཞུང་ཞབས་ཕྱི་ཞུ་དགོས་རེད། བོད་པའི་སྤྱི་པ་བྱེད་དགོས་རེད་བྱས་ནས་ཞེ་པོ་བྱས། གཉིས་ནས་ང་རའི་སྤུན་ཀྱག་བཙོན་ཁང་ནང་ལ་ལོ་20ཟིན་ཏེ་བཞུགས་པ་རེད། དཀའ་ལས་མྱངས། ཨ་ནི་དམིགས་བསལ་གྱི་ད་88ལོར་བོད་ནང་གནས་ཚུལ་བྱུང་བ་དང་དེ་འདྲ་ཡིན་དུས་ཙང་བྱས། ཨ་ནི་ 88ལ་སྐུ་མདུན་དེ་ཐོག་མ་74ལོ་ལ་སྐུ་མདུན་ཐོག་མ་ཕྱི་རྒྱལ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་གཞུག་གུ་ཕྱི་རྒྱལ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་བའི་སྒང་74རེད། དེ་དུས་ནོར་ཝེ་ལ་ཆིབས་བསྒྱུར་གནང་བ་རེད། དེ་དུས་ང་ཚོ་བོད་པ་ཚོ་ལ་བཀའ་སློབ་གནང་བྱེད་དུས་ཨ་ནི་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་གཅིག་བོད་པ་ག་པར་བསྡད་ཡོད་ན་དེ་བོད་པའི་སྐུ་ཚབ་བཟོ་འདྲ་བྱས་ནས་སྤྱི་པའི་ཐོག་ལ་བསམ་བློ་བཏང་དགོས་རེད་ཟེར་ནས་བཀའ་ནན་པོ་གནང་སོང་། འདི་ཨ་ནི་སེམས་ནང་ལ་སེམས་འགུལ་ཞེ་པོ་ཐེབས་སོང་། སྐུ་མདུན་སྐུ་ལས་དེ་གས་སྐྱོན། ཨ་ནི་ང་ཚོའི་དེ་དུས་ཨ་ནི་ང་ཚོ་ལ་བོད་པའི་སྒྲིག་འཛུགས་ག་ཅིག་དེ་གས་ད་ལྟ་ནང་བཞིན་ཚགས་ཚུད་པོ་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སྒྲིག་འཛུགས་དེ་ཚོ་དང་ཨ་ནི་དེའི་སྐབས་ཀྱི་ཕྱག་ལས་གནང་མཁན་དགུང་ལོ་སྐུ་བགྲེས་པ་ཚོ་ཚང་མས་ཀྱི་ཧ་རུ་བ་རུ་གནང་བྱས་ནས་ཅིག་གནང་དུས་དེ་ཚོའི་སེམས་འགུལ་ཞེ་པོ་ཐེབས་སོང་། ད་འདུག་བསྡད་ན་དེ་སོ་སོའི་འཚོ་བ་དོན་དག་ཡིན་ན་ཉི་མ་གཅིག་ནི་ཨ་ནི་འགྲོ་བསྡད་ཀྱི་རེད། ད་ཆོས་ཆོས་ཟེར་ནས་སྤྱི་པའི་ཐོག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་ནས་ཨ་ནི་ངས་སོ་སོའི་ལས་ཀ་ལ་དངོས་གནས་བྱས་ན་ད་ཁྱེད་རང་གསུངས་པ་ནང་བཞིན་རེད། གོ་སྐབས་ཡག་པོ་ཡོད་རེད། ལས་ཀ་ཡག་པོ་ཡོད་རེད། ལས་ཀ་བྱས་སོ་སོ་འཚོ་བ་ཐོག་ལ་བྱས་འགྲིག་གི་ཡོད་རེད། ཡིན་ནའི་འདི་ལས་གལ་ཆེ་དེ་སྤྱི་པ་དེ་བསམ་ནས་སྤྱི་པའི་ཐོག་ལ་བྱས། དེ་དུས་ནས་ང་རང་སེམས་ཤུགས་སྔོན་མ་ནས་རྒྱ་གར་ལ་ཡོད་དུས་ནས་ཅིག་སེམས་ཤུགས་དང་བོད་དོན་ཐོག་ལ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་ལགས། ཨ་ནི་ཆུང་བདག་ལགས་དེ་ལ་ཨ་ནི་ཕྱག་ལས་གནང་པའི་ཞོར་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ནོ་བེལ་པིས་པ་རའི་ཛི་ཕུལ་ཡས་འབྱོར་ར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་དེ་ཡས་བྱུང་ཡོད་རེད། ཨ་ནི་དེའི་སྐབས་ལ་ཅིག་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་དེའི་སྐོར་ལོ་རྒྱུས་སྙིང་བསྡུས་ཅིག་གསུང་རོགས་བྱེད་ཞུ་གི་ཡིན། འདི་དེ་འདྲ་རེད། འདི་སྐལ་པ་བཟང་པོ་ང་ཚང་མས་བརྩི་དགོས་རེད། སྐལ་པ་བཟང་ཤོས་དེ་བརྩི་དགོས་ཡོད། ང་རའི་ཚོགས་འདུ་ཆེན་པོ་ཡིན་བསམ་གི་དེ་གོ་སྐབས་དེ་ལ་དེ་དུས་88ལ་སྐུ་མདུན་དེ་ཆིབས་བསྒྱུར་གནང་བྱེད་དུས་ཙམ་པ་ལ་ཨ་ནི་ཡང་དེ་ཆབ་སྲིད་དང་དེའི་སྐབས་དེ་རྒྱ་མི་གིས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་རྒྱལ་ཁབ་ཚང་མ་ལ་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་སྐྱེལ་བྱེད་དུས་ཙམ་པ་རྙོག་དྲ་མང་པོ་ཞེ་པོ་ཐོན། གཞུང་མཇལ་འཕྲད་གནང་མ་གནང་ཡིན་དུས་མི་མང་གིས་བློ་ཕམ་ཞེ་པོ་བྱས། སྐུ་མདུན་དེའི་སྔས་ནས་ནོ་བེལ་ཞི་བདེ་དེ་གཟེངས་རྟགས་ཀྱི་ཚོགས་མི་ནང་ལ་མཚན་ཐེངས་མང་པོ་ཐོན་གྱི་ཡོད་རེད། ཡིན་ནའི་རྒྱ་མིའི་གནོན་ཤུགས་ཀྱིས་ཁོང་ཚོ་གི་ཞེད་སྣང་གིས་དེ་ཚོགས་ཆུང་ནས་དེ་ཐག་གཅོད་གནང་ཐུབ་ཡོད་མ་རེད། ཨ་ནི་88ལ་ཆིབས་བསྒྱུར་གནང་། དེ་ནས་ཨ་ནི་89ལ་སྐུ་མདུན་ལ་ཕུལ་ཡག་འདུག་ཐག་གཅོད་གནང་བྱེད་དུས་དེའི་སྐབས་དེ་ང་ཚོའི་ནོར་ཝེ་ལ་ཡོད་པའི་ཚོ་གིས་ང་ཚོས་གིས་དེ་དུས་བོད་ཀྱི་འགྲེམས་སྟོན་བཅས་བྱེད་དགོས། རྒྱ་ནག་གཞུང་གིས་འགྲེམས་སྟོན་བྱེད་དགོས། དེའི་སྒང་ལ་ང་ཚོས་འགྲེམས་སྟོན་བྱས། འགྲེམས་སྟོན་བྱས་པའི་ཉིན་མོ་དེ་གསལ་བསྒྲགས་གནང་སོང་། དཔེ་མི་སྲིད་བོད་པ་ཚོ་ཚང་མ་མ་དགའ་ཡོད་བྱས། དེ་དུས་དཔེ་མི་སྲིད་སེམས་ནང་ལ་ད་སྐུ་མདུན་ལ་འདི་ག་འདི་ནོ་བེལ་ཞི་བདེ་འདི་ཕུལ་དུས་ད་དེ་བྱེད་དུས་ཨ་ནི་དེའི་སྐབས་དེ་ད་ང་ཚོ་དེ་དོན་གཅོད་ཡོད་མ་རེད། ལུང་པ་གཞན་དག་ཡིན་ན་ནོ་བེལ་ཞི་བདེ་ཕུལ་མཁན་ཁོ་རང་ཚོ་གཞུང་ཚབ་ཚོ་གི་གྲ་སྒྲིག་གནང་དགོས་རེད། ཞི་བདེ་ཚོགས་ཆུང་མཉམ་དུ་འདི་གྲ་སྒྲིག་ཨོ་ཙམ་ཞུ་དགོས་ཀྱི་རེད། གྲ་སྒྲིག་ད་མ་གཞི་བཙན་བྱོལ་སྐུ་སྒེར་ཡིག་ཚང་དང་གཞུང་སྒྲིག་འཛུགས་ཐོག་ནས་གནང་གི་རེད། ཡིན་ནའི་ས་གནས་ནས་བྱེད་དགོས་ཀྱི་ཡོད་དུས་དེའི་སྐབས་དེ་དོན་གཅོད་ཆིབས་བསྒྱུར་གནང་བྱས་ནོ་བེལ་ཞི་བདེ་ཚོགས་ཆུང་མཉམ་དུ་བཀའ་མོལ་གནང་བྱས་ནས་དེ་དུས་རྡ་རམ་ས་ལ་ནས་བཀའ་ཤག་རང་ནས་ང་ཐད་ཀར་དེ་ག་ཚོད་རེད། ནོ་བེལ་ཞི་བདེ་དང་ང་རང་ཚོ་གཞུང་དང་སྐུ་སྒེར་ཡིག་ཚང་བར་གྱི་ག་ཚོད་རེད། ཀོ་ཊི་ནས་འབྲེལ་མཐུད་པ་འདུག་ཟེར་ཐད་ཀར་བསྐོ་བཞག་གནང་སོང་། འདི་ང་སྐལ་པ་བཟང་ང་རའི་མི་ཚེ་ནང་སྐལ་པ་བཟང་ཤོས་དེ་ཡིན་བསམ་གྱི་འདུག་གོ་སྐབས་དེ་འདྲ་རག་པ་དེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་འདི་དུས་ཨ་ནི་ད་འདི་གྲ་སྒྲིག་ཞུ་དགོས་དུས་དང་ལས་ཀ་ནས་དགོངས་པ་ཞུ་ཡག་དེ་ག་ཅིག་ཁག་པོ་ཞེ་པོ་བྱེད་ཀྱི་ཡོད་དུས་ཨ་ནི་ཟླ་བ་དྲུག་དཔེ་དེ་ཕོགས་མེད་པ་བྱས་ནས་ལས་ཀ་ནས་དགོངས་པ་དཔེ་དེ་ཞུས་ཡིན། རྩ་མེད་དགོངས་པ་ཞུས་བྱས་ཨ་ནི་དེ་དུས་ང་ཚོ་ལས་ཁུངས་ཡོད་མ་རེད། ཨ་ནི་དེའི་སྐབས་དེ་འགྲོ་བ་མིའི་ཐོབ་ཐང་ཁང་པའི་ནང་ལ་ཁོང་ཚོ་མཉམ་དུ་ཚོགས་པ་དེ་ཚོ་ངོ་ཤེས་དགོས་དང་ཁོང་ཚོས་ང་ཚོ་ལ་ལས་ཁུངས་ཆུང་ཆུང་སྤྲད། ལས་ཁུངས་དེའི་ནང་ལ་ང་ཚོ་ཨ་ནི་ངས་ག་རེ་ཟེར་རེད། ང་རང་ཚོ་གཞུང་ཐོག་ནས་ནོ་བེལ་ཞི་བདེ་མཉམ་དུ་བཀའ་མོལ་གནང་ཆིབས་བསྒྱུར་དང་ཨ་ནི་སྐུ་མདུན་མཛད་འཆར་སྐུ་མདུན་གྱི་ཐོག་ནས་དེ་དང་དེ་ཚོའི་ཐོག་ལ་ཨ་ནི་འདུག་སེ་ལས་ཀ་ཟླ་བ་དྲུག་འདུག་སེ་ཆ་ཚང་ལས་ཀ་བྱས། ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་ད་ཚང་མ་ཨ་རུ་བ་རུ་མཉམ་དུ་གནང་། ང་གཅིག་པོ་མ་རེད། ཁོང་ཚོའི་རྒྱབ་སྐྱོར་མེད་ན་ང་ཁག་པོ་བྱེད་དགོས་རེད། ཁོང་ཚོས་རྒྱབ་སྐྱོར་གནང་བྱས་ནས་ང་ཚོ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དེ་བྱས་ན། ཆུང་བདག་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ཆུང་བདག་ལགས་ཀྱིས་དེ་ལ་ད་དུང་དེ་ལ་ནོར་ཝེ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཕྱག་ལས་གནང་རེད་པ་ལགས། ལགས། འདི་ང་ཚོ་བཙུགས་པ་རེད། ལགས་འོང་། ད་89ལ་སྐུ་མདུན་ལ་འདི་ཕུལ་དུས་མི་མང་ནས་དེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་། བོད་དོན་ཐོག་ལ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་གོ་སྐབས་དེ་མ་བརླག་ཡ་དོན་དག་ལ་ང་ཚོ་ལམ་སང་ཁོ་རང་བོད་དོན་ཚོགས་པ་ཞིག་བཙུགས། དེ་གང་ཡིན་ཟེར་ན་དེའི་སྐབས་དེ། དེ་ནོར་ཝེ་ལ་ཡོད་པའི་ཡུལ་མི་མང་པོ་ཅིག་བོད་ནང་ཕྱིན། བོད་ནང་ལ་88 89ལ་ཟིང་འཁྲུག་ལངས་བྱས་པའི་མི་མང་པོ་ཅིག་ཉམས་མྱོང་བསགས་པ་དེ་ཚོ་ཡོང་། ད་ག་རེ་བྱེད་དགོས་རེད་ཟེར་དུས་ཨ་ནི་ང་ཚོ་བོད་དོན་ཚོགས་པ་དེ་བཙུགས། དེ་གོ་སྐབས་དེ་ཟིན་ནས་བོད་དོན་ཚོགས་པ་དེ་འདུག་བཙུགས་པ་རེད། དེ་ལོ་20འགྲོ་གི་རེད་ལགས། ད་ཆུང་བདག་ལགས་ཀྱིས་དེ་ནོར་ཝེ་བཞུགས་རྒྱུན་རིང་ལ་སུད་སི་སྐུ་ཚབ་དོན་གཅོད་གནང་ཤག་ ནོར་ཝེ་རླུང་འཕྲིན་ཁང་ཐོག་མར་དབུ་འཛུགས་གནང་བའི་སྐབས་ལ་བཞུགས་ཤག་དེ་ནས་ད་ལྟ་དེ་ག་རེ་གསུང་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཕྱག་ལས་གནང་ཤག་དེ་ག་ནང་བཞིན་སྤྱི་འཐུས་གནང་མྱོང་བ་རེད་བ། ཡུ་རོབ་ཀྱི་སྤྱི་འཐུས་གནང་མྱོང་བ་རེད། ད་ལྟ་ཕྱག་ལས་མང་པོ་ཅིག་གནང་བསྡད་དུས་ཅིག་སྤྱི་པའི་དོན་དག་བྱེད་དུས་སོ་སོའི་སྒེར་གྱི་འཚོ་བའི་ཐོག་ལ་སྐུ་ངལ་འཕྲད་ཀྱི་མི་འདུག་ཨ། དཀའ་ལས་ད་འཕྲད་ཀྱི་འདུག་སོ་སོ་ནང་མི་ཡོད་རེད། དཀའ་ལས་འཕྲད་ཀྱི་འདུག་ཡིན་ནའི་ད་གལ་ཆེ་དེ་སྤྱི་པ་ཡིན་དུས། དགོང་དག་ཉལ་དུས་ཙམ་པ་ལ་གཉིད་དཔེ་སྐྱིད་པོ་ཁུག་གི་འདུག་དེ་རིང་ད་ཅི་སྤྱི་པའི་ཐོག་ལས་ཀ་བྱས་ཡིན་བསམ། གཉིས་ནས་ང་སེམས་ཤུགས་གཅིག་ཡོང་ཡ་གཅིག་ག་རེ་ཟེར་ན། སུད་སི་ནང་བསྡད་དུས་ཙམ་པ་ངས་ཀྱི་སུད་སི་ནང་གི་གཞོན་སྐྱེས་ཕྱི་ལོགས་ལ་འཚར་ལོངས་བྱས་སུད་སི་ནང་སྐྱེས་ཀྱོག་དེ་བ་ནོར་ཝེ་ནང་ལ་གཞོན་སྐྱེས་ཡོད་རེད། ཁོང་ཚོའི་གི་དངོས་གནས་དེ་བ་བྱས་ང་ཚོའི་སྤྱི་ཚོགས་ནང་ལ་རྒྱུན་བསྡད་ཡོད་མ་རེད། ཁོང་ཚོའི་སེམས་ཤུགས་དང་ཁོང་ཚོའི་གི་བྱེད་སྟངས་དེ་ལྟ་དུས་ང་དངོས་གནས་ད་ཅིག་རེ་བ་རེ་འདུག་ཨ། ང་ཚོའི་མི་ཐོག་དེ་དངོས་གནས་འགན་འཁྱེར་ས་རེད་ཡ་བསམ་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་དང་། འདི་སོང་ཙང་ང་ཚོས་གི་མགོ་ཡག་པོ་ཅིག་མ་ཁྲིད་ན་ཉེན་ཁ་ཡོང་གི་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་སླེབས་དུས། ང་རའི་དེའི་སྐབས་ནས་བྱས་ནས་ད་ལྟ་བར་དུ་གཞོན་སྐྱེས་ལ་སེམས་ཤུགས་སྤར་ཡ་དང་དེ་འདྲའི་ཐོག་ལ་ང་རང་དོ་སྣང་ཤུགས་ཆེན་པོ་ཞེ་དྲག་ཡོད། དམིགས་བསལ་གྱི་དེང་དུས་ཀྱི་གཞོན་སྐྱེས་ཕྱི་རྒྱལ་ནང་ལ་ཡོད་པ་དེ་གས་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་བསྡད་ཡོད་མ་རེད་དེ། སེམས་ཤུགས་ཁོང་ཚོས་ད་ལྟ་ངས་རྒྱ་གར་ལ་ང་ཐེངས་མང་པོ་འགྲོ་གི་ཡོད་དེ་ལྟ་དུས་དང་སེམས་ཤུགས་ཤུགས་ཆེན་པོ་བྱས་ཁོ་རང་ཚོ་གི་ཨ་ནི་དེང་དུས་ཀྱི་སློབ་སྦྱོང་དང་འགྲོ་སྟངས་ཚོ་ཤེས་བདེ་བག་བསྡད་ཡོད་དུས། དཔེ་སེམས་ཤུགས་སོ་སོ་ལ་སེམས་ཤུགས་ཞེ་པོ་ཅིག་འཕར་གྱི་འདུག་ཨ་ནི་ཅིག་རེ་བ་འདུག་བ་བསམ་པའི་ཡོང་གི་འདུག་འདི་ཡིན་དུས་ཨ་ནི་ང་ཚོ་ཚང་མའི་འགན་རེད་བསམ་གྱི་འདུག་བྱས་ཏེ། ལགས་འོང་། ཨ་ནི་ཆུང་བདག་ལགས་ད་ང་འདི་བཀའ་འདྲི་ཞུ་གི་ཡིན། ཆུང་བདག་ལགས་ད་ལོ་དུ་གོམ་དུ་ཕྱག་ལས་གནང་འདུག་རེད། ཕྱག་ལས་གནང་ཡས་ཀྱི་སེམས་ཤུགས་དང་སྙིང་སྟོབས་དེ་ཡོད་པ་རེད། ཡིན་ནའི་ད་ལྟའི་སྐུ་གཟུགས་ཆ་ནས་ད་ལྕོགས་ཀྱི་མེད་དུས་ཅིག་སེམས་ནང་ལ་ཅིག་བུ་གཟུགས་དོག་པོ་དང་དེ་འདྲ་ཡོང་གི་འདུག་ཨ། དེ་ཡོང་གི་འདུག་གང་ཡིན་ཟེར་ན་ད་ལྟའི་ཅིག་གཟུགས་པོ་ན་བའི་གཟུགས་པོ་ལ་ཅིག་ཞེ་དྲག་བྱེད་མ་ཐུབ་དུས་ཅིག་ད་ལྟའི་ཅིག་བྱེད་ཐུབ་ན་བསམ་པ་དེ་ཡོང་གི་འདུག་དེ་ཡིན་ནའི་སེམས་ཀྱི་སོ་སོ་བྱེད་འདོད་ཡོད་ནའི་གཟུགས་པོས་མ་ལྕོགས་དུས་ཁག་པོ་འདུག་ད་ཡིན་ནའི་དུས་སང་དེང་དུས་ཐོག་ནས་ད་དྲ་རྒྱའི་ད་དེ་འདྲའི་ཐོག་ནས་ད་དུས་སང་འཕྲུལ་ཆས་ཡག་པོ་ཡོད་དུས་ཙམ་པ་དེ་འདྲའི་ཐོག་ནས་ཚོགས་པ་ཚོ་མཉམ་དུ་དང་གཞན་དག་ཚོ་མཉམ་དུ་འབྲེལ་བ་བཞག་གི་ཡོད་མུ་མཐུད་ནས་ལགས། ཨ་ནི་ཆུང་བདག་ལགས་ད་ཆུང་བདག་ལགས་དེ་ནོར་ཝེ་ལ་བཞུགས་བཞུགས་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་གནས་སྟངས་ད་ཅིག་ཡོད་རེད་བ། ནམ་རྒྱུན་འགྲོ་ད་དེ་དེ་བ་ལ་འབྲེལ་བ་བྱེད་སྟངས་ལས་སླ་པོ་ཡོད་མ་རེད་བ། འདི་ཚོ་ཅིག་ག་འདྲས་ཐུགས་ཞིབ་གནང་གི་ཡོད། ག་འདྲས་གཟིགས་ཀྱི་ཡོད། དེ་དཀའ་ངལ་ཆེན་པོ་ཞེ་དྲག་འདུག་དམིགས་བསལ་གྱི་ད་ལྟ་རྡ་རམ་ས་ལར་འབྲེལ་བ་ཞུ་ཡ་དང་ང་རང་ཚོ་སྒྲིག་འཛུགས་འབྲེལ་བ་ཞུ་ཡ་དེ་ག་དུས་ཡིན་ན་དཀའ་ངལ་ཆེན་པོ་འདུག་ཨ་ནི་དོན་གཅོད་ཁག་འདི་ཚོ་ནང་ལ་ལས་བྱེད་མ་འདང་བ་དང་སྐུ་མཉེལ་པོ་ཡོད་དུས་ཙམ་པ་ལ་ཁག་པོ་ཞེ་པོ་འདུག་ད་དེ་གས་ང་ཚོ་དེ་ཤུགས་ཆེ་ཙམ་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་ཕྱི་ལོགས་ལ་ཡོད་པ་དེ་བར་ཟམ་པ་བཟོ་རོགས་དེ་ཡོད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་རས་ད་ལྟ་བར་དུ་ད་སྔས་མ་གི་སྐུ་བགྲེས་པ་ཚོ་མང་ཆེ་གི་ད་ང་ཚོ་ང་ཧ་གོ་གནང་དགོས། ཁོང་ཚོ་མཉམ་དུ་ང་འབྲེལ་བ་ཡོད་དུས་ཙམ་པ་ལ་རྡ་རམ་ས་ལ་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་དེ། ཡོད་དུས་ཙམ་པ་ལ་དེ་ཅིག་མཐུད་ཐུབ་ཡ་ད་ང་རའི་ཐོག་ནས་དེ་བ་ནས་ད་ཡང་ཅིག་སྤྱི་པའི་ཐོག་ལ་ཅིག་ཞུ་ཐུབ་ཡ་ཡོད་ན་ཞུ་གི་ཡོད་ལགས། འདི་ངས་འདི་ཞུ་གི་ཡོད་ལ། ད་ལྟ་ད་ཉིན་རེ་ཉིན་རེ་གི་གསར་འགྱུར་ད་ཅིག་ཡོད་རེད་བ། འདི་གས་ཆུང་བདག་ལགས་ག་འདྲས་དོ་སྣང་གནང་གི་ཡོད། དྲ་རྒྱ་བརྒྱུད་གནང་གི་ཡོད། ག་འདྲས་གནང་གི་ཡོད། འདི་མང་ཆེ་ད་ལྟ་རླུང་འཕྲིན་ང་ཚོ་དམིགས་བསལ་གྱི་ནོར་ཝེ་རླུང་འཕྲིན་དེ་ད་ངས་ཉི་མ་རྟག་པར་ཉན་དགོས་ཡག་པོ་ཞེ་དྲག་འདུག་དེ་བྱས་ཨ་ནི་འདི་ནང་བཞིན་ད་ལྟ་རླུང་འཕྲིན་ཨ་རིའི་རླུང་འཕྲིན་ཡོད་རེད། འདི་ནང་བཞིན་དྲ་རྒྱའི་ཐོག་ནས་ད་དུས་སང་མང་པོ་ཞེ་པོ་ཅིག་དྲ་རྒྱའི་བཏོན་ཡོད་རེད། བོད་སྒང་འདི་གནས་ཚུལ་འདུག་བྱས་འདི་ཅིག་སླེབས་དགོས། ཨ་ནི་དམིགས་བསལ་གྱི་ང་ད་ལྟ་རྒྱ་ནག་ནང་ལ་ཡོད་པའི་བོད་མི་ཁ་ཤས་དང་མཉམ་དུ་འབྲེལ་བ་ཡོད། དམིགས་བསལ་ད་ལྟ་འོད་ཟེར་ལགས་མཉམ་དུ་འབྲེལ་བ་ཡོད་དུས་ཙམ་པ་ལ། དེ་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཅིག་དེ་འདྲ་ཟེར་རག་འགྲོ་གི་འདུག་ཨ་ནི་དེ་འདྲ་ཟེར་འོང་། ཨ་ནི་དེ་ནས་ཆུང་བདག་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཆུང་བདག་ལགས་ལོ་མང་པོ་ཞེ་པོ་ཅིག་སྤྱི་པའི་དོན་དག་ལ་ཕྱག་ལས་གནང་ཡོད་དུས། ད་ད་ལྟའི་གི་འཚར་ལོངས་བྱེད་བཞིན་པའི་ན་གཞོན་དེ་ཚོ་ཅིག་སྤྱི་ཡོངས་ནས་ཞུ་གི་ཡོད། ད་ཕྱི་རྒྱལ་གཅིག་པོ་མ་རེད། བཙན་བྱོལ་ནང་ལ་ཐུག་རྒྱུ་ཡོད་དུས་ཁོང་ཚོའི་གི་ཅིག་སྙིང་སྟོབས་འཁྱེར་སྟངས་དང་སེམས་ཤུགས་དང་དེ་ཚོ་ག་འདྲས་འདྲ་ཅིག་གཟིགས་ཀྱི་ཡོད་ལ། ག་འདྲས་འདྲ་ཅིག་ངོས་འཛིན་གནང་གི་ཡོད། ད་ངས་ད་ལྟ་ད་ཅི་ཞུས་པ་ནང་བཞིན་རེད། ད་ལྟ་ན་གཞོན་གཞོན་སྐྱེས་ད་ལྟ་ཕྱི་རྒྱལ་ལ་འཚར་ལོངས་བྱས་པ་དང་དེ་ཚོ་དཔེ་མི་སྲིད་སེམས་ཤུགས་ཆེན་པོ་འདུག་བསམ་གྱི་འདུག་རྒྱ་གར་རྩིས་བྱས་ཡིན་ན་རྒྱ་གར་ལ་མི་འདུག་ཞུ་གི་མེད། ཡིན་ནའི་རྒྱ་གར་ལ་ཡོད་པའི་གཞོན་སྐྱེས་ཚོ་དུས་སང་ད་ཅིག་སྐུ་ལས་ཅིག་གར་ཐོག་སོང་ཚང་མ་ཕྱི་རྒྱལ་འགྲོ་ཡ་དང་ཨ་རི་འགྲོ་ཡ་དང་དེ་འདྲས་ཀྱི་དངངས་སྐྲག་དང་དེ་བྱས་ནས། གཞན་དངོས་གནས་བྱས་ན་ད་ལྟ་ང་ཚོའི་སྒྲིག་འཛུགས་ནང་ལ་མི་དགོས་ཀྱི་ཡོད་རེད། ཁྱད་ལས་པ་དགོས་ཀྱི་ཡོད་རེད། ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད། ཞབས་ཕྱི་ཞུ་ཐུབ་ན། དེ་ཉུང་ཉུང་ཞེ་དྲག་རེད་ཤག་དེ་དེ་པ་ཕྱི་རྒྱལ་ལ་ཡོད་པ་དེ་ཚོས་ཁྱེད་རང་སོ་སོའི་བོད་པའི་སྒྲིག་འཛུགས་ནང་ལ་མེད་ནས་ཡང་བོད་དོན་ཐོག་ལ་སོ་སོའི་གི་སློབ་སྦྱོང་ཐོག་ནས་ག་རེ་བྱེད་ཐུབ་ཐུབ་དཔེར་ན་བྱེད་ཀྱི་འདུག་དཔེར་ན་སུད་སི་དེ་པ་ཡིན་ན། གཞོན་སྐྱེས་ཕ་གིར་སློབ་སྦྱོང་བྱས་ཁྲིམས་ཞིབ་མང་པོ་ཡོད་རེད། ད་ཁོང་ཚོ་ཁྲིམས་ཞིབ་པ་དེ་ཚོ་ཡང་བོད་པའི་ བཙན་བྱོལ་སྐྱབས་བཅོལ་ཞུ་མཁན་དེ་ཚོར་རོགས་པ་བྱེད་ཡག་དང་དེ་འདྲའི་ཐོག་ལ་ཕན་ཐོགས་དེ་ཚོ་དཔེ་ཡག་པོ་རེད། ངས་རྟག་པར་ཁོང་ཚོར་བཤད་གི་ཡོད་དེ་ཚོ། དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཆུང་བདག་ལགས་བུད་མེད་ཅིག་རེད་རེད་བ་ལ། བུད་མེད་ཅིག་གི་ཐོག་ནས་སྤྱི་པའི་ཐོག་ལ་ད་ལྟ་བར་དུ་ཞབས་ཕྱི་ཞུས་ཡོད་རེད། ཅིག་སེམས་ནང་ལ་སྤོབས་པ་དང་ཅིག་ཡོང་གི་འདུག་བས་ལ། སྤོབས་པ་འདྲ་ཅིག་ཡོང་གི་འདུག་བས་ལ། སྤོབས་པ་ཟེར་དམིགས་བསལ་གང་མི་འདུག་ད་འདི་ང་རའི་ལས་འགན་རེད་བསམ་གི་འདུག་གཉིས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་80་ཐེབས་གོ་རེད། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་འདི་གས་སྐྱོན་དུས་འདི་གས་ལྟ་དུས་ཙམ་པ་ལ་ང་ཚོའི་ཚང་མའི་ལས་འགན་རེད་བསམ་གི་འདུག་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་མར་གསོལ་རས་གནང་ཡོད་རེད། དམངས་གཙོ་གསོལ་རས་གནང་དུས་ཙམ་པ་ལ་འགན་བཅས་མཉམ་དུ་ཡོད་རེད་བསམ་གི། དམངས་གཙོ་འདི་མཉམ་དུ་འདིའི་འགན་འདི་འཁྱེར་ཡོད་ཨ་བསམ་པས་འདི་ང་གདེང་ཚོད་ཡོད། སྤོབས་པ་ཡོད་ལགས། ལགས་ཆུང་བདག་ལགས་ད་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་། ད་དེང་སང་བུད་མེད་འདི་ག་ལ་ད་སློབ་སྦྱོང་འདྲ་མཉམ་ཡོད་རེད་ཅིག་རེད་བ་ལ། དེ་ཡིན་དུས་ཅིག་བུད་མེད་ཚོའི་ངོས་ནས་ཅིག་དམིགས་བསལ་གྱི་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་དགོས་ཡ་ད་དེ་འདྲའི་ཐོག་ལ་ཅིག་ལམ་སྟོན་སློབ་སྟོན་བཟོ་རོགས་ཞིག་གནང་རོགས་ཞེས་ད་ཞུ་ཡ་ཡིན། ད་སློབ་སྟོན་ད་ངས་ཞུ་ཡ་མི་འདུག་བུད་མེད་ཚོ་གི་འགན་སྣོམ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དམིགས་བསལ་གྱི་སྤུ་གུ་ཚོ་ལ་འཚར་ལོངས་བྱེད་དུས་སོ་སོའི་རིག་གཞུང་སོ་སོའི་སྐད་ཡིག་ཨ་ནི་སྤུ་གུ་ཚོ་ལ་སེམས་ཤུགས་སྤར་ཡ། ཨ་བུད་མེད་ཚོ་གི་སྤྱི་ཚོགས་ནང་ལ། མ་གཞི་ང་རང་ཚོ་སྤྱི་ཚོགས་ནང་བུད་མེད་དབྱེ་འབྱེད་ཡོད་མ་རེད། ཡིན་ནའི་བུད་མེད་ཀྱི་ཨིམ་པ་ཝར་མེན་ཊི་དང་དེ་འདྲ་མང་པོ་ཅིག་གནང་གི་ཡོད་རེད་དེ། ཡིན་ནའི་དེ་གལ་ཆེ་ཤོས་དེ་ང་རང་ཚོ་སྤྱི་ཚོགས་དེ་རེད་བསམ། སྤྱི་ཚོགས་ཀྱིས་བུད་མེད་ལ་མཐོང་ཆེན་སྤྲད། བུད་མེད་ལ་ཡིད་ཆེས་གནང་དགོས་རེད་བསམ་གི་འདུག་ལགས། ཨ་ནི་བུད་མེད་ད་འཚར་ལོངས་བྱེད་བཞིན་པའི་བུད་མེད་དེ་ཚོས་ཀྱི་ཅིག་མིག་ལྟོས་བྱེད་ས་འདྲ་བོ་ཅིག་ཆུང་བདག་ལགས་ཁོ་རང་ཚོ་ཆགས་ཡོད་རེད། དེ་ཡིན་དུས་དམིགས་བསལ་གྱི་ཁོ་ཚོ་ལ་ད་ལམ་སྟོན་འདྲ་ཅིག་གནང་ཐུབ་མ་རེད་པས་ལ། ད་དེ་འདྲའི་ལས་ཀ་བྱེད་དུས་ཅིག་སོ་སོའི་གི་ཅིག་སེམས་ཤུགས་འཁྱེར་སྟངས་འདྲ་ཅིག་རེད། སྤྱི་པའི་དོན་དག་ལ་ཅིག་ནམ་རྒྱུན་རང་ནས་ལྟ་སྟངས་དང་དེ་ཚོའི་ཐོག་ལ་ཅིག་དམིགས་བསལ་ལམ་སྟོན་གནང་ཡ་མེད་པས། ད་ཅིག་ཡིད་ཆེས་བུད་མེད་མང་ཆེ་དེ་འདྲ་རེད། འཇོན་གོ་མ་རེད་ཨ་བསམ་པའི་གི་དེ་ཤུགས་ཆེན་པོ་ཞེ་པོ་འབྱུང་གི་འདུག་དེ་གནང་གི་ཡོད་མ་རེད་བསམ་གི་འདུག་ལས་ཀ་ག་རེ་ཡིན་ནའི་སོ་སོ་བྱེད་ཐུབ་ས་རེད་ཨ་བསམ་ནས་ཡིད་ཆེས་དང་བློ་བདེ་དགོས་རེད་བསམ་གི་འདུག་དེ་གནང་ཡིན་ན་ཨ་ནི་ང་ཚོ་བྱེད་ཐུབ་ཀྱི་རེད། ཨ་ནི་བུད་མེད་ཀྱི་དམིགས་བསལ་གྱི་བུད་མེད་ཀྱི་ལས་ཀ་གནང་བ་ལུགས་ཅིག་ཡིན་ན་ང་རང་ཚོའི་སྒྲིག་འཛུགས་ནང་ལ་ག་རེ་ཡིན་ནའི་ཚགས་ཚུད་པོ་དང་ག་རེ་ཡིན་ནའི་ཡོང་གི་རེད་བསམ་གི་འདུག་ག་རེ་གནས་ཚུལ་ཆུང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 ་ལ་བུད་མེད་ཚོ་ཕོ་ལྟ་སྟངས་དེ་ཁ་ཁ་ལྟ་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་བུད་མེད་ཚོ་ངས་གལ་ཆེན་པོ་རེད་བསམ་གི་འདུག་བུད་མེད་ཚོ་དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཀྱིས་བུད་མེད་ལ་མཐོང་སྟེ་བུད་མེད་ལ་ཡིད་ཆེས་གནང་དགོས་རེད་བསམ་གི། དཔེར་ན་ཆ་བཞག་ང་རང་ཚོ་སྤྱི་ཚོགས་ནང་ལ་ད་གཞིས་འགོ་དང་དེ་འདྲ་མང་པོ་བུད་མེད་མི་འདུག་ག་དེ་ཚོ་བུད་མེད་བསྐོ་དགོས་རེད་བསམ་གི་འདུག་བུད་མེད་ཀྱིས་ག་རེ་ཡིན་ནའི་ཅིག་ན་གནས་ཚུལ་ཆུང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 ་ལ་ཡིན་ནའི་ཅིག་ནང་ལས་ཚགས་ཚུད་པོ་ཡོང་ཡ་དེ་བུད་མེད་ཀྱིས་བྱེད་དགོས་རེད། ང་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ཙམ་པ་བུད་མེད་ལ་སྤྱི་ཚོགས་ནང་ནས་མཐོང་བལྟས་ན་བུད་མེད་ཚོ་གི་ཡིད་ཆེས་ན་བྱེད་ཐུབ་ས་རེད་བསམ། བུད་མེད་ཚོ་གནང་དགོས་རེད་བསམ་གི་འདུག་ལགས། ད་ཆུང་བདག་ལགས་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ལོ་མང་པོ་ཞེ་པོ་ཅིག་སྤྱི་པའི་གི་ཕྱག་ལས་གནང་ཡོད་དུས་འདིའི་ནང་ནས་ཆུང་བདག་ལགས་ཀྱི་གྲུབ་འབྲས་ཆེ་ཤོས་འདྲ་ཅིག་ད་ངས་འདི་ལས་ཀ་འདི་ཡག་པོ་ཞེ་པོ་ཅིག་བྱས་སོང་བསམ་པ་ཅིག་ཕྱག་ལས་ཅིག་ག་རེ་ཡོད་ན་འདི་ཅིག་ངོ་སྤྲོད་གནང་དང་། ད་འདི་ད་ང་རས་འདི་བྱས་པ་ལུགས་བྱས་ན་ད་ལྟ་དེ་ནོར་ཝེ་ནང་ལ་ཅིག་བོད་དོན་ཚོགས་པ་བཙུགས་པ་དེ་དང་ནོར་ཝེ་རླུང་འཕྲིན་དེ་བཙུགས་ཐུབ་པ་བསམ་པ་དེ་ང་རང་ང་དེ་རྒྱུ་འབྲས་ཆེ་ཤོས་དོན། ཨ་ནི་དམིགས་བསལ་གྱི་ནོར་ཝེ་གཞུང་དང་ང་རང་ཚོ་བཙན་བྱོལ་གཞུང་བར་འབྲེལ་བ་བཟོས་ནས་ད་ལྟ་ག་ལ་གང་འཚམ་ད་ཅེ་ག་རེ་ཟེར་དགོས་རེད། ནོར་ཝེ་གཞུང་གིས་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་གི་གཞིས་ཆགས་དང་དེ་འདྲ་ལ་མཐུན་འགྱུར་རོགས་རམ་ཡང་གནང་གི་ཡོད། ད་དེ་ཚོ་འབྲེལ་བ་དེ་ཚོ་བཟོ་ཐུབ་སོང་བསམ་པའི་ང་རང་དེ་ཡོད་ལགས། ཨ་ནི་ད་ཕྱག་ལས་གནང་རྒྱུན་རིང་ལ་ཅིག་ཐུགས་སྐྱོ་ཡོད་པ་དེ་འདྲ་ཡོད་པས། ད་འདི་ངས་བྱེད་ཐུབ་མ་སོང་བསམ་པ་དེ་འདྲ། ད་གལ་ཆེ་ཤོས་གཅིག་དེ་ཡིན། བོད་ནང་ཅིག་འགྲོ་ཐུབ་ན་བསམ། གང་ཡིན་ག་དུས་ཡིན་ནའི་ནོར་ཝེ་ནང་ལ་བོད་དོན་སྐོར་ལ་བཤད་དུས་དེ་བ་རླུང་འཕྲིན་ཁང་དང་གསར་འགོད་བཤད་དུས་ཙམ་པ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་དགག་བྱ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཁྱོད་བོད་ནང་ལ་མ་ཕྱིན་ལོ་ཞེ་པོ་ཕྱིན་པ་རེད། ག་རེ་ཤེས་ཀྱི་ཡོད་ཟེར་གི་འདུག་བོད་ནང་ལ་ནི་རྒྱུན་བཏང་མི་འདུག་ད་དེ་བློ་ཕམ་ཆེ། བོད་ནང་ཅིག་བཏང་ཐུབ་སོ་སོ་མཐོང་ཡིན་ན་ད་རུང་སྐད་ཆ་བཤད་དུས་ཤུགས་ཆེ། དེ་འདྲ་ཡིན་དུས་གཞོན་སྐྱེས་ཚོ་གིས་ང་ཚོ་བོད་པ་ཚོ་ཕྱི་རྒྱལ་ལ་ཡོད་པ་ཚོ་གིས་དེ་ཤུགས་ཆེ་ཙམ་བྱེད། བོད་པའི་ཐོག་ལ་གསུང་ཡ་བོད་པ་ཚོ་རང་གིས་གསུང་དགོས་ཀྱི་འདུག་འདི་ཕྱི་རྒྱལ་མི་ཁོ་རང་ཚོ་གིས་ཟེར་གི། བོད་པས་གཅིག་གིས་བཤད་པ་དང་ཕྱི་རྒྱལ་མི་གཅིག་གིས་བཤད་པ་བྱས་ན་བོད་པས་བཤད་པ་དེ་ཤུགས་ཆེ་ཡོང་ས་རེད། ལགས་སེ། ཨ་ནི་ཆུང་བདག་ལགས་ང་ཚོའི་གི་དེ་རིང་བོད་ཀྱི་བུད་མེད་ཞེས་པའི་ལས་རིམ་འདི་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་པ་ཅན་ལགས། དེ་གི་ནས་འུར་ཅིག་ད་ཐུང་དེ་ངས་དོང་ཐུང་དེ་གི་ནོ་ཐུང་དེ་དེ་ཐུང་དེ། ཨ་མ་དོ་དོ་སྐྱོ་ཤ།